ད་དེ་ནས་ཧ་ཏའི་ཡི་གེ་སྙིང་པོ་དེ་ད་སྡེ་པ་108་ཡོད་པའི་ནང་གི་ད་ཕྱི་མ་ཕྱི་མ་དེ་སྡེ་པ་བརྒྱད་པ་དེ་ཧ་རེད། ཧ་ལ་ཡིན་ན་འདེམས་ན་བྱས་འདུག་སེ་འདེམས། ཨེ་དེ་དགོས་དེ་ལས་ཁའི་འདེམས་ན་དེ་འདུག་གི་ཁོ་རའི་ཉམས་དེ་ཅུང་ཟད་དེ་འདྲས་ཅིག་ཡོད་རེད་བ། དེ་འདྲའི་གི་རྣམ་པ་ཅིག་དེ་འདྲའི་ཅིག་མེ་ཤུ་ཡང་འདུག་བྱས་ན་ཀ་རང་འདུག་སེ་མ་རེད་པ། འོ་དེ་དེ་བྱས། དེ་བྱས་ཨ་ནི་འདེམས་ན་ཕར་ཕྱིན་དེ་དཀྱིལ་དེ་བྱས། ཨ་ནི་མར་གི་བོ་དེ་ད་ནི་ཡི་གེ་ད་ལྟ་གསལ་བྱེད་30་འབྲི་དུས་ཀྱི་གནད་འགག་ཆེ་ཤོས་དེ་བོ་དེ་རེད་དེ། འདུག་སེ་མར་ཁ་ཐུག་རང་མ་བཞག་པ་རེད་དེ། དེ་འདུག་སེ་སྐོར་ར་མ་བརྒྱབ་པ་བྱས། དེ་ད་ཚུགས་རིང་ཚུགས་ཐུང་གང་ལ་ཡིན་ནའི་ད་ག་རེད། ཚུགས་ཆུང་ལ་ཡིན་ནའི་དེ་བས་ཀྱང་འདུག་སེ་མར་རང་ག་མར་དེ་ཆོད་དེ་འདུག་སེ་ཡར་བྱས་བོ་ཆོད་རེད་པ། ད་ཧའི་སྐབས་ལ་དེ་ནས་དེ་སྨྱུ་གུ་དེ་མར་ཞོན་ནུ་སེ་པ། ཁོ་ལམ་སང་དེ་འདུག་སེ་མར་འཐེན་དུས་ཁོ་ཐུག་འགྲོ་ཅིག་ཡོད་ན་ཅུང་ཟད་ཀྱོག་ཙམ་བྱས་བཞག་ད་རེད། འདུག་སེ་མར་འཐེན་བཞག་ན། དེ་ད་བོ་ཆོད་ཆོད་རེད་པ། དེ་ཡ་དེ་ནི་འདེམས་གང་མར་འཐེན་དུས་ཀྱི་དེ་གནད་འགག་དེ་ཚེ་དེ་ནི་དེ་འདྲས་བྱས་བཞག་ན་འགྲིག་རེད། ཨ་ནི་ཨ་ཡིན་ན་དྲང་ཞབས། གཉིས་རེད་པ། དེ་དྲང་ཞབས་བྱས། དེ་ནས་ཡང་རྗེས་མ་དེ་དྲང་ཞབས་བྱས། འོ་དེ་འདྲས་ཅིག་གི་ཡི་གེ་རེད། དེ་ཧ་དང་ཨ་དེ། ད་ནོར་རིམ་འཐེན་སྟངས་དེ་དང་པོ་དེ་ཧའི་དེ་དེ་འདྲས་ཅིག་ནས་ཉམས་དེ་བྱས་དཀྱིལ་དེ་ཕར་བཞག་དེ་ནས་མར་བོ་དེ་འཐེན། ད་དེ་ནས་ཡར་སྨྱུ་གུ་མགྱོགས་མར་ད་འདུག་སེ་ཡར་བྱས་ཆོད་དེ་རེད། དེ་དྲ་བོ་དེ་སྨྱུ་གུ་མར་ཞོག་པ། དེ་བྱས་ཕར་ཀྱོག་ཙམ་བྱས། འདེམས་གང་དེ་འཐེན་བཞག་འདུག་སེ་དེ། འོ་དེ་འདྲས་བྱས། དེ་ཧ་འབྲི་དུས་ཀྱི་ད་དེ་ཕར་ཆེ་ཙམ་བྲིས་པ་ཡིན་ན་ནི་འདྲས་བྱས། ནུ་སེ་མར་བཞག་པ་རེད་པ། དེ་ཚུར་ནང་ལ་བཀུག་དགོས་རེད་དེ། བོ་བྱས་ཆོད་དེ་ཚུར་ནང་ལ་བཀུག་དེ་ནས་སྨྱུ་གུ་མར་ཞོག་པ་འདུག་བཞག་དེ་ནས་འདུག་སེ་ཕར་ཀྱོག་ཙམ་བྱས་བཞག་ད་ག་རེད། གཞན་དེའི་སྒང་ལ་དེ་མར་ཁོ་རའི་སྒང་ལ་རང་འཇགས་འཐེན་ཡོང་གི་ཡོད་རེད་པ། དེ་གའི་ཕར་འགྲོ་ཙམ་བྱས་འདུག་སེ་འདེམས་གང་དེ་འདུག་བཞག་ན་འོ་དེ་འདྲས་ཀྱི་བཟོ་ལྟ་ཞིག་ཡོད་རེད། ཧ་དེ། ད་ཧ་དེ་ཡག་པོ་མ་བྱུང་པ་ཡིན་ན་གཤམ་གྱི་ཨ་ནི་ག་ཛ་ཊ་ཏ་པ། འོ་དེ་གས་དེ་གོ་འོག་ལ་ཧ་ཕྱེད་ཀ་ཕྱེད་ཀ་རྐྱང་རྐྱང་རེད་པ། འོ་དེ། དེ་ནས་བོ་ཆོད་དེ་ད་འོ་གནད་འགག་དེ་འདྲས་ཅིག་རེད། དེ་ལ་ཡང་ཡང་བསྐྱར་གཅིག་བྲིས་ན་འདུག་སེ་བྱས། དེ་གང་དེ་ནུ་སེ་མར་བོ་བྱས། ཡར་གྱི་ཆོད་དེ་ཚུར་བཀུག་དེ་ནས་འདུག་སེ་མར་སྨྱུ་གུ་བཞག་འདུག་སེ་དེ་འདྲས་བྱས། འདེམས་གང་བྱས། ཧ་བྱས། ད་ནི་ཨ་དེ་འདུག་སེ་དྲང་ཞབས་བྱས། དེ་ནས་མགོ་ཐུང་། དྲང་འཐེན། དྲང་ཞབས། དྲང་འཐེན། འོ་དེ་ག་རེད།